བཀྲ་ཤིས་བདེ་ལེགས། གསན་མཁན་དང་གཟིགས་མཁན་ཚང་མ་ལོག་ལ་ཡ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་དེ་རིང་འདི་ཡ་ཨ་ནི་རྒྱ་མཚོའི་གི་ཅིག་གི་དཀྱིལ་མ་རུ་ཅིག་བྱས། ཨ་ནི་དེ་ཡ་ཀ་ལི་ཧྥོར་ནི་ཡ་མངའ་ཁུལ་དུ་ཡོད་པའི་ད་ལྟ་སན་ཧྥ་རན་སིས་ཀོ་གི་རྒྱལ་སའི་གི་ཟུར་ཅིག་རྣམ་པ་ཅིག་ད་ལྟ་དེ་ཡ་རྣམ་པ་ཚོ་གཟིགས་གསལ་རེད། དེ་ནི་ཡ་ངའི་རྒྱབ་ལ་ཡ་འོ་དེ་གི་ཉེ་འགྲམ་ལ་ཡོད་པའི་ད་ལྟ་རྒྱ་མཚོའི་གི་དཀྱིལ་མ་རུ་ཞིག་འདུག་སེ་ཡ་འགྲོ་ས་ཞིག་ལམ་ཁ་དེ་ལ་ཡ་སྤྲོ་འཆམ་རུ་ཞིག་སླེབས་བསྡད་ཡོད། སོང་ཙང་ད་ཀ་ལི་ཧྥོར་ནི་ཡའི་ནང་ལ་ཡོད་པའི་ད་ལྟ་སན་ཧྥ་རན་སིས་ཀོ་གི་རྒྱལ་ས་འདི་ལོ་རྒྱུས་དང་ལྡན་པའི་གི་རྒྱལ་ས་ཅིག་གྲགས་ཅན་ཅིག་ཆགས་བསྡད་ཡོད་རེད། འཛམ་བུ་གླིང་ནང་ལོགས་ལ་ཡ། ད་འདིའི་སྐོར་ལ་ཡང་སྙིང་དམིགས་བསལ་ཅིག་ཞིབ་ཕྲ་ཞུ་མ་དགོས་པ་བྱས། རྣམ་པ་ལྷན་རྒྱས་གལ་སྲིད་ཡང་ཅིག་སན་ཧྥ་རན་སིས་ཀོ་རེད། ལྷག་པར་དུ་ཀ་ལི་ཧྥོར་ནི་ཡའི་གི་སྐོར་ལ་ཡ་གཟིགས་འདོད་དང་ཤེས་འདོད་ཡོད་པ་ཡིན་ན་ཅིག་དྲ་རྒྱའི་བརྒྱུད་ནས་ཡ་ཞིབ་ཕྲ་གཟིགས་ཡ་གི་མཐུན་རྐྱེན་ཡོད་བསྡད་པ་རེད། འདི་ལ་ཡ་གཟིགས་རོགས་གནང་ཞུ་ཡ་ཡིན། ང་དེ་རིང་འདིར་སླེབས་ཞོར་དུ་ཡ་ངས་ད་ལྟ་བོད་པའི་གཏམ་དཔེ་ཁ་ཤས་ཅིག་གཏམ་དཔེ་ཀ་ནས་ཨ་བར་དུ་ཅིག་སོ་སོས་གང་ཤེས་པ་ཅིག་ཞུ་ཡ་འབད་བརྩོན་ཞུ་གི་ཡིན། ཅིག་སྤྱིར་བཏང་ནས་ད་གཏམ་དཔེ་ཟེར་ནའི་འདྲ། ཁ་རྒྱུན་ཟེར་ནའི་འདྲ། བཤད་རྒྱུན་ཟེར་ནའི་འདྲ། ཚང་མ་ལ་དོན་དག་གཅིག་པ་རེད། ཨ་ནི་ཅིག་གི་རྒྱལ་ཁབ་ག་འདྲ་ཅིག་ཡིན་ནའི་སོ་སོ་རྒྱལ་ཁབ་འདིའི་ནང་ལ་ཡོད་པའི་ཡུལ་ལུང་སོ་སོའི་ནང་ལོགས་ལ་ཡ་ད་མི་རབས་རྒན་སྔོན་མ་མེས་པོ་ནས་བྱས་བྱས་ད་རེད་བ། མི་རབས་རྒན་པ་རྣམ་པས་ཀྱི་ནམ་རྒྱུན་ནས་ཅིག་བཀའ་མོལ་གནང་བའི་སྐབས་ལ་ཡ་ཨ་ནི་བེད་སྤྱོད་གཏོང་ཡས་ཡོད་པ་འདི་ད་འཛམ་བུ་གླིང་རྒྱལ་ཁབ་ག་འདྲ་ཅིག་ཡིན་ནའི་ཡང་འདི་ནང་ལོགས་བཤད་རྒྱུན་དང་ཁ་རྒྱུན་ཅིག་ཡོད་བསྡད་པ་རེད། དེ་ནང་ལོགས་ནས་བོད་ནང་ཆ་མཚོན་པ་ཡིན་ན་ཡུལ་ལུང་སོ་སོའི་ནང་ལོགས་ལ་ཡ་ཨ་ནི་ཅིག་གི་བཤད་རྒྱུན་དང་གཏམ་དཔེ་མ་འདྲ་མ་འདྲ་དེ་འདྲ་ཡོད་པ་རེད། ཨ་ནི་ཕྱོགས་མཚུངས་པ་གཅིག་མཚུངས་དེ་འདྲའི་མང་པོ་ཡོད་རེད། ད་ག་ནང་བཞིན་ཅིག་གི་ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་ཅིག་མི་རབས་རྒན་པ་རྣམ་པས་ད་སྐད་ཆ་བཤད་པའི་སྐབས་ལ་ཡིན་ནའི་འདྲ། རྩོམ་རིག་གི་སྐབས་ལ་བྲིས་པ་ཡིན་ནའི་འདྲ། ཨ་ནི་ཅིག་གཏམ་དཔེ་དེ་གས་དེ་བེད་སྤྱོད་གཏོང་ཡ་དང་། གཏམ་དཔེ་བེད་སྤྱོད་གཏོང་བའི་སྐབས་ལ་ཡ་ཨ་ནི་སྐད་ཆ་ག་རེ་ཅིག་བཀའ་མོལ་ག་རེ་ཅིག་གནང་བ་ཡིན་ནའི་འདི་གི་དོན་དག་དེ་ཟབ་རུ་འགྲོ་ཡ་དང་གསལ་རུ་སྟོན་ཡ་གི་དེ་འདྲའི་ཅིག་ཁྱད་ཆོས་ཨ་ནི་ཁྱད་ཆོས་ད་ཅིག་གི་མང་པོ་ཡོད་པའི་གི་ད་འདིའི་ཐོག་ལ་ཡང་ངས་དམིགས་བསལ་ཞུ་མ་དགོས་པ་བྱས། དེ་འདྲ་ཡིན་དུས་ཙང་ད་དེ་རིང་འདི་ཡང་ངས་དེ་ཡང་སླེབས་ཞོར་དུ་གནམ་གཤིས་དྭངས་མོ་འདུག་སྟེ། ཡིན་ན་ཡང་ད་རླུང་འདི་ཡང་དྲག་པོ་ཤུགས་རྒྱག་བསྡད་ཀྱི་འདུག་སོང་ཙང་ངས་སླེབས་ཞོར་དུ་ངས་བོད་པའི་གཏམ་དཔེ་ཁ་རྒྱུན་ཀ་ནས་ཨ་བར་དུ་ཅིག་སོ་སོས་གང་ཤེས་པ་ཅིག་ཨ་ནི་ཡིག་ཐོག་ཏུ་བཀོད་བཞག་པ་ཅིག་ངས་དེ་ཁ་པར་ནང་ལ་ཅིག་བཀོད་བཞག་ཡོད། འོ་དེ་ཅིག་ཨ་ནི་ཀློག་ཡ་འབད་བརྩོན་ཞུ་གི་ཡིན། ཨ་ནི་གཙོ་བོ་ཅིག་གི་འདི་ལས་གཞི་ཆུང་ཆུང་འདི་བརྩམས་དགོས་རྒྱུ་མཚན་འདི་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་གཞོན་སྐྱེས་མང་ཆེ་བ་ཅིག་གིས་ད་སྔར་རྒྱུན་ནས་ཡོད་པའི་གི་ཅིག་ཁ་རྒྱུན་དང་གཏམ་དཔེ་ད་ཅིག་རྩོམ་རིག་ནང་ལོགས་ལ་ཡ་བེད་སྤྱོད་བཏང་ཡ་མིན་ནའི་འདྲ། ཅིག་བཀའ་མོལ་ནང་ལ་ཉིན་རེའི་འཚོ་བའི་ནང་ལ་བཀའ་མོལ་ནང་ལ་བེད་སྤྱོད་བཏང་ཡ་མིན་ནའི་འདྲ། འདི་གས་འདི་ཉམས་ཆག་ཏུ་འགྲོ་བཞིན་པའི་སྐབས་ལ་ཡ་ངས་འདི་འདྲ་ཅིག་བེད་སྤྱོད་བཏང་ཐུབ་པ་ཡིན་ན། གཞོན་སྐྱེས་མང་པོ་ཅིག་ལ་ཡ་བློ་སྐྱེད་ཅིག་བྱུང་མི་ཡོང་བསམ་བྱས། ད་དམིགས་ཡུལ་གཙོ་བོ་འདི་ཅིག་འཁྱེར་བྱས་ད་རིང་འདི་ཡ་དེ་ཞོར་ལ་ཡ་དེ་སླེབས་ཞོར་དུ་ཨ་ནི་ངས་ཡ་ཀློག་ཡ་འབད་བརྩོན་འདྲ་པོ་ཅིག་དང་གང་ཨ་ནི་གོ་མ་བདེ་བ་འདི་ག་འདི་ལ་ཡ་ངས་ང་རང་ངོས་ནས་གསལ་བཤད་དང་འགྲེལ་བཤད་ཏོག་ཙམ་ཞུ་ཡ་འབད་བརྩོན་ཞུ་གི་ཡིན། ད་དང་པོ་ཀ་ནས་ཨ་བར་དུ་ཡིན་དུས་ཙང་ནས་ཀ་པ་འདི་ལ་ཡ་རྐུན་མ་ལ་དཔའ་དར་དང་སྤྱང་ཀི་ལ་ཚེ་ཐར་ཟེར་ཡ་དེ་རེད་བ། རྐུན་མ་ལ་དཔའ་དར་དང་སྤྱང་ཀི་ལ་ཚེ་ཐར་ཟེར་དུས་ཙང་ནས་ད་མི་ངན་པ་ལ་ཡ་ཉེས་ཆད་མ་བཏང་བ་བྱས། ལས་ཀ་ངན་པ་བྱས་པ་དེ་ལ་ཉེས་ཆད་མ་བཏང་བ་བྱས། ཨ་ནི་དེ་ལ་ཡ་ཨ་ནི་ཅིག་གཟེངས་བསྟོད་བྱས་པ་ཟེར་ནའི་འདྲ། དེ་ནས་ད་ག་ནང་བཞིན་སྤྱང་ཀི་ལ་ཚེ་ཐར་ཟེར་བའི་སྐབས་ལ་ཡ་སྤྱང་ཀི་ད་ཅིག་སྒོ་ཕྱུགས་སེམས་ཅན་ལ་ཡ་གནོད་འཚེ་བྱེད་ཀྱི་ཡོད་རེད་དེ། འདི་ལ་ཡ་མ་བསད་པ་བྱས། ཨ་ནི་དེ་ཡ་ཚེ་ཐར་བཏང་བའི་དོན་དག་འདྲ་པོ་ཅིག་བྱས། འོ་ད་གང་ལྟར་མི་ངན་པའི་ལས་ཀ་བྱས་པ་དེ་ལ་ཡ་ཨ་ནི་ཉེས་ཆད་མ་བཏང་བ་བྱས། དེ་ལ་ཡ་ད་དུང་ཅིག་གཟེངས་བསྟོད་བྱས་པའི་དོན་དག་ཅིག་ལ་ཡ་གོ་གི་ཡོད་པ་འདྲ། འོ་འདུག་བྱས། གཉིས་པ་འདི་ལ་ཡ་ཁྭས་བོང་གུ་ཁྱེར་རྒྱ་ལམ་སྐེད་པ་ན་ཟེར་ཡ་དེ་རེད་བ། ཁྭས་བོང་གུ་ཁྱེར་ཟེར་དུས་ཙང་ནས་ཅ་ལག་སྤྱིར་བཏང་ནས་ད་བོང་གུ་གིས་ཅ་ལག་རྡོག་ཁྲེས་ཁྱེར་འགྲོ་གི་ཡོད་རེད་བ། མི་ད་ཅིག་འབྲོག་པ་སྔ་མ་ཡིན་ན་ཅིག་ས་ཆ་གཅིག་ནས་གཅིག་ལ་ཡ་འགྲོ་བའི་སྐབས་ལ་ཡ་བོང་གུ་དང་རྟ་དྲེལ་ལ་ཡ་ཨ་ནི་རྡོག་ཁྲེས་བཏང་རྡོག་ཁྲེས་བཀལ་བྱས་ཨ་ནི་ཅིག་ས་ཆ་གཅིག་ནས་གཅིག་ལ་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་ཅ་ལག་འཁྱེར་མཁན་དེ་བོང་གུ་རེད་དེ། ཨ་ནི་ཅིག་ལ་རྒྱབ་ན་ཡ་དེ་ཨ་ནི་ཅིག་ལམ་བོང་གུ་འགྲོ་སའི་ལམ་ཁ་དེ་ན་གི་འདུག་ཟེར། དོན་དག་དེ་ད་མི་གཞན་དག་ཅིག་གིས་ལས་ཀ་ག་རེ་བྱས་པ་ནི་མི་གཞན་དག་ཅིག་བྱེད་ཀྱི་ཡོད་རེད་དེ། ཨ་ནི་དེ་ལ་ཡ་མ་བཟོད་བྱས་མི་མང་པོ་ཅིག་གིས་ཡང་དེ་ལ་ཡ་སྐྱོན་བརྗོད་བྱེད་ཡ་དང་དོན་མེད་ཀྱི་ཨ་ནི་ཅིག་གི་ཚུལ་དང་མ་མཐུན་པའི་གི་སྐྱོན་བརྗོད་བྱེད་ཡ་དེ་འདྲ་ཡོང་དུས་ཡོད་རེད་བ། ཡང་དེ་འདྲའི་སྐབས་ལ་ཡ་ཨ་ནི་ཅིག་གི་འདི་ཚིག་འདི་གཏམ་དཔེ་དེ་བེད་སྤྱོད་གཏོང་གི་འདུག་བ། ཁྭས་བོང་གུ་ཁྱེར་ནས་རྒྱ་ལམ་སྐེད་པ་ན་ན་དགོས་ཡ་ཡོད་མ་རེད་ཟེར་ཡ། ང་རང་ཚོ་དཔེ་ཆའི་ནང་དཔེ་ག་ཚོད་རེད། སྐད་ཆ་བཤད་པའི་སྐབས་ལ་ཡ་དེ་འདྲ་སྦྱར་གི་རེད་བ། དཔེ་བྱས་ནས། ཨ་ནི་ཅིག་ག་འདི་ལ་ཡ་དགའ་མ་ཐག་ཏུ་འཛུམ་མ་སྟོན། ཁྲོ་མ་ཐག་ཏུ་ཞི་མ་སྡུད་ཟེར་ཡ་ཅིག་ལ། དགའ་མ་ཐག་ཏུ་ལམ་སང་ཅིག་གི་སེམས་པ་དགའ་བའི་སྐབས་ལ་ཡ་ལམ་སང་ཅིག་གད་མོ་བགད་རྒྱུ་ཡོད་མ་རེད་ཟེར་ཡ་ཅིག་ཨ་ནི་ཅིག་སེམས་ལ་མ་བདེ་བ་དང་ཁྲོ་བའི་སྐབས་ལ་ཡ་ཁོང་ཁྲོ་ཟ་བའི་སྐབས་ལ་ཡ་ལམ་སང་ཅིག་གི་ཨ་ནི་ཅིག་སོ་སོའི་གི་གདོང་པ་འདི་ ཅིག་གི་ཅིག་ཁྲོ་བའི་རྣམ་པ་སྟོན་རྒྱུ་ཡོད་མ་རེད་ཟེར་ཡ་གི། ད་གང་ལྟར་གནས་ཚུལ་ག་རེ་ཡིན་པ་ནས་འགྱུར་སྲིད་པའི་རང་བཞིན་ཅིག་ཡིན་དུས་ཙང་ནས་ཨ་ནི་དེའི་སྐབས་ལ་ཡ་ཁྲོ་བ་ཡིན་ནའི་འདྲ་དགའ་བ་ཡིན་ནའི་འདྲ། དེའི་སྐབས་ལ་ཡ་ཨ་ནི་སྐབས་བབ་ཀྱི་རྣམ་འགྱུར་དེ་ཡིན་པ་ནས་ཡང་འགྱུར་བ་གཏང་རྒྱུ་ཡོད་མ་རེད་ཟེར་ཡ་གི་དོན་དག་རེད་བ། ག་རེ་ཡིན་ནའི་འགྱུར་བ་ཡོང་སྲིད་པ་རེད་བ། དེ་ལ་ཡ་དམིགས་བསལ་ཅིག་འགྲེལ་བརྗོད་བྱེད་དགོས་མ་དགོས་བྱས། ཡིན་ན་ཡང་ད་ལྟ་ཁྲོ་བའི་སྐབས་ལ་ཡ་ཅིག་སྤྱིར་བཏང་ནས་ང་ཚོ་དབུ་མ་བཞི་བརྒྱ་པ་ནང་ལ་ཡ་སློབ་དཔོན་འཕགས་པ་ལྷས་ཀྱིས་གསུངས་པའི་གི་དབུ་མ་བཞི་བརྒྱ་པ་ནང་ལ་ཡ་ཁྲོ་བའི་གི་ཉེས་དམིགས་ཁོང་ཁྲོའི་གི་ཉེས་དམིགས་སྐྱོན་བཤད་པའི་སྐབས་ལ་ཡ་ཨ་ནི་ཅིག་གི་ཁོང་ཁྲོ་འདི་སྐྱོན་བཤད་པའི་སྐབས་ལ་ཡ་རང་བཞིན་གྱི་མདོག་འདི་གི་འདི་འགྱུར་འགྲོ་ཞིང་མདོག་འདི་ངན་པ་ཅིག་ཆགས་འགྲོ་ཡ་གི་སྐྱོན་འདི་འདྲ་ཡང་གསུང་གི་འདུག་བ། སློབ་དཔོན་འཕགས་པ་ལྷས་འཕགས་པ་ལྷ་རེད་བ། དཔེར་ན་ངས་ཚིགས་བཅད་དེ་ཞུས་པས་ན། ནུས་མེད་ལ་ཁྲོས་བདག་ཉིད་ལ། མདོག་མི་སྡུག་པ་འབའ་ཞིག་བྱེད། ནུས་པ་གང་ལ་བརྩོན་མེད་པ། དེ་ནི་ཐ་ཆད་ཅེས་བྱར་བརྗོད་ཟེར་ཞེས་གསུང་གི་འདུག་བ། མདོར་ན་ད་ཅིག་གི་མི་སོ་སོས་ཀྱི་མ་ཐུབ་ས་ཅིག་ལ་ཡ་ཨ་ནི་ཅིག་གི་ཁོང་མ་ཐུབ་ས་ཅིག་ལ་ཡ་ཨ་ནི་ཅིག་ཁོང་ཁྲོ་ཟ་བའི་སྐབས་ལ་ཡ་རང་བཞིན་གྱི་སོ་སོས་ཀྱི་མདོག་དེ་ངན་པ་འགྱུར་འགྲོ་གི་རེད། ཨ་ནི་ཐུབ་སའི་གི་མི་ཅིག་ལ་ཡ་ཨ་ནི་ཅིག་གི་སོ་སོས་ཀྱི་བཏུལ་ཐུབ་ས་དང་མེད་པ་བཟོ་ཐུབ་སའི་གི་མི་ཅིག་ལ་ཡ་ཁོང་ཁྲོ་རྣམ་པ་སྟོན་པས་ན་དེའི་གི་རང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་ཡ་མི་ཐེབས་ཆག་རེད་ཟེར་བྱས་ཞུ་གི་རེད་ཟེར་བྱས་དེ་འདྲ་གསུང་སྲོལ་ཞིག་འདུག་བ། འོ་འདུག་བྱས། དགའ་མ་ཐག་ཏུ་འཛུམ་མ་སྟོན། ཁྲོ་མ་ཐག་ཏུ་བཞིན་མ་བསྡུས་ཟེར་བྱས་རེད་བ། ངག་འདི་ལ་ཡ་ངན་པའི་རང་བསྟོད་དང་། ཁྭ་ཏས་གྲོ་བསྟོད། མི་ངན་པ་འདི་སོ་སོས་སོ་སོ་ལ་ཡ་བསྟོད་བསྔགས་བཏང་གི་རེད་ཟེར་ཡ་བྱས། ཁྭ་ཏ་འདི་ཁྭ་ཏ་ཟེར་བྱ་འདི་ཕོ་རོག་རེད་བ། འདི་སོ་སོས་སོ་སོའི་གི་གྲོ་ལ་ཡ་བསྟོད་ར་བཏང་གི་རེད་ཟེར། ད་དེ་འདྲ་དེ་ཡོད་མེད་མི་ཤེས་ཏེ། ཡིན་ན་ཡང་གང་ལྟར་ཡང་མི་ངན་པ་འདི་གི་དེ་གི་སོ་སོའི་གི་ལས་ཀ་ངན་པ་ཅིག་བྱེད་ཀྱི་རེད་དེ། ཡིན་ན་ཡང་དེ་ལ་ཡ་རང་སེམས་སོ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 ་ཅིག་གི་ཅིག་བསྟོད་ར་བཏང་ཡ་དེ་འདྲ་ཡོང་འདུག་གོ་རེད་བ། དེ་འདྲའི་སྐབས་ལ་ངན་པའི་རང་བསྟོད་དང་ཁྭ་ཏས་གྲོ་བསྟོད་ཟེར་ཡ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ད་ཟེར་ཡ་འདྲ་ཡོང་གི་རེད་བ། ལྕགས་པོ་འདི་ལ་ཡ་ལྕམ་སྐུ་ཞབས་ཀྱི་འགྲོ་སྟངས་མ་ཤེས། བུ་མོ་ང་རང་གི་འགྲོ་སྟངས་ཀྱང་ཤོར་ཟེར་ཡ་དེ་ནམ་རྒྱུན་མི་ལྕམ་སྐུ་ཞབས་ཟེར་བྱས་ནས་ག་ལ་ཡ་ད་སྐུ་ངོ་དང་དེ་འདྲས་ཀྱི་ཨ་ནི་ཅིག་རིགས་གཏོགས་པའི་གི་ད་ལྕམ་སྐུ་ཞབས་ཟེར་གི་རེད་བ། ཁོང་རྣམ་པའི་གི་ཨ་ནི་འགྲོ་སྟངས་འདྲ་ཅིག་ང་ཚོའི་ནམ་རྒྱུན་སྤྱི་ཚོགས་ནང་ལོགས་ལ་ཡ་མི་གཞན་གྱི་འགྲོ་སྟངས་དང་ཟ་སྟངས་དང་འཐུང་སྟངས་དང་དེ་གི་དེ་ལ་ཡ་དཔེ་བཤུས་བྱེད་ཡ་ཅིག་ཡོང་གི་ཡོད་རེད་བ། དེ་མ་ཤེས་པ་བྱས་ཨ་ནི་སོ་སོའི་གི་བྱེད་སྟངས་དེ་དེའི་ཞོར་ལ་ཡ་བརླག་འགྲོ་ཡ་གི་དེ་འདྲས་ཀྱི་ད་སྐྱོན་དེ་ཡོང་བསྡད་ཡོད་རེད་བ། དེ་འདྲའི་སྐབས་ལ་ཡ་དཔེ་དེ་སྦྱར་གྱི་ཡོད་པ་འདྲ། ལྕམ་སྐུ་ཞབས་ཀྱི་འགྲོ་སྟངས་མ་ཤེས། བུ་མོ་ང་རང་གི་འགྲོ་སྟངས་ཀྱང་ཤོར་ཟེར་ཡ་ཞིག་རེད་བ། ཆ་དེ་ལ་ཡ་ཆུ་མ་བསྟེན་ན་ཉ་མི་བདེ། དཔོན་མི་བསྟེན་ན་གཡོག་མི་བདེ་ཟེར། ཆུ་མ་བསྟེན་ན་ཉ་མི་བདེ་ཟེར། ད་ལྟ་དེ་ཡ་རླུང་ཤུགས་རྒྱག་གི་འདུག་བ། དེ་ནས་ཆུ་དེ་ད་དལ་བོ་ཁྱོན་ནས་མི་འདུག་བ། ཆུ་དེ་ཞེ་པོ་ཅིག་གཡོ་འགྲོ་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཆུ་གཡོ་བའི་སྐབས་ལ་ཡ་ཆུ་དེ་དལ་བོ་ཞེ་དྲག་མེད་འཇམ་པོ་ཞེ་དྲག་མེད་པས་ན་དེ་ལ་ཡ་ཉ་ཞེ་དྲག་འཁོར་གི་མ་རེད་བ། ད་ག་ནང་བཞིན་ཅིག་གི་དཔོན་པོ་དེ་སེམས་པ་བདེ་བོ་མེད་པས་ན་ཁོང་ཁྲོ་ཅན་གྱི་རང་བཞིན་ཆགས་བསྡད་ཡོད་པས་ན་ཨ་ནི་དེའི་འོག་ལས་ཀ་བྱེད་མཁན་ཁོའི་འོག་ལས་ཀ་བྱེད་མཁན་གྱི་གཡོག་པོ་དེ་གི་དེ་མིན་ན་ཡང་དཀའ་ངལ་རང་བཞིན་གྱི་འཕྲད་བསྡད་དེ་འདྲ་ཡོང་བསྡད་ཡོད་རེད་བ། དེ་འདྲའི་སྒང་ལ་ཡ། ཆུ་མ་བསྟེན་ན་ཉ་མི་བདེ། དཔོན་མི་བསྟེན་ན་གཡོག་མི་བདེ་ཟེར་བ། ཆར་པ་འདི་ལ་ཡ། བྱ་ལ་ཡ་བྱ་ལན་ཆུ་འཇལ་དང་བཟང་ལན་ངན་འཇལ་ཟེར། ད་འདི་རང་བཞིན་ད་ཡོངས་གྲགས་རེད་བ། བྱ་ལན་ཆུ་འཇལ་དང་། ཨ་ནི་ཅིག་བཟང་ལན་ངན་འཇལ་ཟེར། ད་མི་བཟང་པོས་ཀྱིས་བྱས་བཞག་པའི་ལས་ཀ་ཅིག་གིས་ཕན་ཐོགས་བྱས་བཞག་པ་འདི་ལ་ཡ་བཟང་ལན་མ་འཇལ་བ་བྱས། ཨ་ནི་འདི་ལ་ངན་འཇལ། འདི་ལ་ཡ་དྲིན་ཅན་ལག་པ་རྡོ་རྡུང་ཟེར་ཡ་གི་དཔེ་མཚོན་འདྲ་བོ་རེད་བ། འདིའི་སྐབས་ལ་དམིགས་བསལ་ཞུ་མ་དགོས་པ་བྱས། ཨ་ནི་ཉ་འདི་ལ་ཡ། ཉ་འདི་ལ་ཡ་ཉ་པ་འདི་ལ་ཡ་སྙིང་རྗེ་རྒྱུན་རིང་ན་ཁོང་ཁྲོ་རྒྱུན་མི་འཆད་ཟེར། སྙིང་རྗེ་རྒྱུན་རིང་ན་ཁོང་ཁྲོ་རྒྱུན་མི་འཆད་ཟེར་དུས་སྤྱིར་བཏང་ནས་ང་ཚོ་དཔེ་ཆའི་ནང་ལོགས་ལ་ཡ་མི་ལ་ཡ་ཅིག་གི་སེམས་ཅན་ཐམས་ཅད་ལ་ཡ་འགྲོ་དོན་སྐྱོང་བའི་སྐབས་ལ་ཡ་ཅིག་སྙིང་རྗེ་རྒྱུན་རིང་པོ་དང་སྙིང་རྗེ་ཆེན་པོ་ཟེར་གསུང་སྲོལ་ཡོད་རེད་དེ། ཡིན་ན་ཡང་སྤྱིར་བཏང་ང་ཚོ་འཇིག་རྟེན་ཕལ་པའི་ནང་ལོགས་ལ་ཡ་ག་ཚོད་ཅིག་མི་ལ་ཡ་བཟོད་པ་བྱས་པ་ཡིན་ན་སྙིང་རྗེ་གོམས་བྱས་འདུག་བཟོད་པ་བྱས་པ་ཡིན་ན་མི་ངན་པ་ཅིག་གི་ལས་ཀ་སྡུག་ཅག་བྱས་པ་ཡིན་ན་དེ་ལ་ཡ་ཨ་ནི་ཡག་རུ་ཡག་རུ་མ་ཕལ་ཆེར་མི་ངན་པ་དེ་རང་བཞིན་ཁོ་རང་ངན་པ་ཡིན་དུས་ཙང་ནས་ཁོ་འགྱུར་ལྡོག་དམིགས་བསལ་མེད་པ་བྱས། ཨ་ནི་དེ་ལ་བརྟེན་ནས་རང་གཞན་ཆ་ཚང་ལོགས་ལ་ཡ། བཟོད་པ་ག་ཚོད་བྱས་པ་ཡིན་ནའི་དེ་ལ་ཡ་ཁོང་ཁྲོ་འཕེལ་ཡག་གི་རྒྱུ་ཆགས་ཀྱི་རེད་བ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྙིང་རྗེ་རྒྱུན་རིང་ན་ཁོང་ཁྲོ་རྒྱུན་མི་འཆད་ཟེར་རེད་བ། རྟ་པ་འདི་ལ་ཡ་སྟག་མཆོང་ས་ལ་ཝ་མཆོང་། ཝ་སྐེ་ཚིག་ལོག་ཟེར་ཡ། དེ་ང་ཚོ་ནམ་རྒྱུན་ཆུང་དུས་ཆུང་དུས་ནས་མང་པོ་གོ་མྱོང་ཡོད། སྟག་མཆོང་ས་ལ་ཝ་མཆོང་། ཝ་ཟེར་སེམས་ཅན་འདི་སྟག་མཆོང་ས་ལ་ཡ་མཆོང་ཐུབ་ཡ་གི་ནུས་པ་ཡོད་མ་རེད་བ། ག་རེ་བྱས་ནས་ཡ་རྩལ་ཡོད་མ་རེད། ནུས་པ་ཡོད་མ་རེད། དེ་ནང་བཞིན་བྱས་ནས་ཨ་ནི་གལ་སྲིད་བྱས་པ་ཡིན་ན་ཡང་སྐེ་ཚིག་ལོག་ཡ་ཅིག་རྒྱབ་སྐེད་པ་ཆག་ཡ་ཡིན་ན་འདྲ། རྐང་པ་ཆག་ཡ་ཡིན་ན་འདྲ། དེ་འདྲ་ཡོང་གི་འདུག་རེད་བ། དེ་འདྲ་ཡིན་དུས་དཔེ་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་གཞན་གཅིག་གིས་བྱེད་ཐུབ་ས་ཅིག་ལ་ཡ་སོ་སོས་བྱེད་ཐུབ་ཀྱི་རེད་བསམ་བྱས། ཨ་ནི་ཅིག་གིས་ཅིག་ག་རེ་ཟེར། ད་ཅིག་མང་ཆེ་འགྲན་བསྡུར་དབང་གིས་ཡོང་གི་རེད་བ། འགྲན་བསྡུར་དབང་གིས་ཅིག་གཅིག་ནས་ཕྲག་དོག་དང་ཞེ་སྡང་དང་ཅིག་གི་འགྲན་སེམས་དབང་གིས་ཨ་ནི་དེ་འདྲ་བྱེད་པའི་སྐབས་ལ་ཡ་གཞན་དག་ཅིག་བྱེད་ཐུབ་ཀྱི་འདུག་ཟེར་ཟེར་སོ་སོས་ཅིག་བྱེད་ག་བྱས། ཨ་ནི་དེ་བྱེད་མ་ཐུབ། ཨ་ནི་སོ་སོས་ཕོངས་འགྲོ་ཡ་གི་རྒྱུ་ནོར་ལོངས་སྤྱོད་ཕོངས་འགྲོ་ཡ་ཟེར་ནའི་འདྲ། སོ་སོའི་གཏམ་སྙན་གྲགས་ཕོངས་འགྲོ་ཡ་གི་དེ་འདྲའི་གནས་ཚུལ་མང་པོ་ཡོང་གི་རེད་བ། དེ་འདྲ་ཡིན་དུས་སྟག་མཆོང་ས་ལ་ཝ་མཆོང་ན་ཝ་སྐེ་ཚིག་ལོག་གི་རེད་ད་ཟེར་ཡ་དེ་འདྲ་ཡོང་གི་རེད་བ། དཔེ་ཅིག་ཁ་རྒྱུན། ནང་ནམ་རྒྱུན་བཤད་རྒྱུན་ནང་སྦྱར་བའི་སྐབས་ལ་ཡ། ཨ་ནི་ཅིག་མཐའ་དེ་ལ་ཡ། ཐོས་པ་བརྒྱ་ལས་མཐོང་ཅིག་དགའ། ཤེས་པ་བརྒྱ་ལས་ལས་ཅིག་དགའ་ཟེར་དུས་ཙང་ནས་སྐད་ཆ་མང་པོ་ཅིག་ཐོས་བསྡད་པ་ལས་ད་དཔེ་ཅིག་མཐོང་ནི་མཐོང་ཡ་ཅིག་དགའ་གི་རེད་བ། ཡག་གི་རེད་བ་ཟེར་ཡ་ཅིག་ཤེས་པ་བརྒྱ་ལས་སྐད་ཆ་མང་པོ་ཅིག་བཤད་བསྡད་པ་ལས་ད་དཔེ་ཅིག་གི་ལས་ཀ་ཅིག་དངོས་སུ་བྱས་པ་ནི་ཡག་གི་རེད་བ་ཟེར་ཡ་ཅིག་ད་འདི་ཡོངས་གྲགས་རེད་བ། ང་རང་ཚོ་མིའི་ནང་ལོགས་ལ་ཡ་མི་མང་པོ་ཅིག་གིས་སྐད་ཆ་མང་པོ་ཅིག་ཁོས་མི་གཞན་དག་ཅིག་ནས་གོ་བ་འདི་ལ་ཡ་ཐོས་པ་འདི་ལ་ཡ་ཨ་ནི་དེ་ཡིད་ཆེས་བྱེད་དེ་འོ་རེད་བ། དངོས་སུ་གང་ཡང་མཐོང་ཡོད་མ་རེད་དེ་གཞན་གྱིས་གང་བཤད་པ་འདི་ལ་ཡ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད་པས། དེའི་གཤམ་ལ་ཡ་རྒྱུག་བྱས་རེད་བ། ཨ་ནི་ཐོས་པ་བརྒྱ་ལས་མཐོང་ཅིག་དགའ། ཤེས་པ་བརྒྱ་ལས་ལས་ཅིག་དགའ་གི་རེད་བ་ཟེར་ཡ་ཅིག་ཨིན་ཇི་ནང་ལ་ཡ་བཤད་སྲོལ་ཅིག་ཡོད་རེད་བ། མཐོང་ཡ་དེ་ཡིད་ཆེས་བྱས་ཡོད་པ་རེད་ཟེར་ཡ་འདྲ་བོ་ཅིག Seeing is believing ཟེར་ཡ་ཅིག་ཡོད་རེད་བ། འོ་དེ་ནང་བཞིན་ནི་རེད། དོན་དེ་གཅིག་མཚུངས་སོར་རེད་བ། ཨ་ནི་ད་དེ་ལ་ཡ་འདྲེ་ཤར་སྒོར་གནས་པ་ལ་གླུད་ནུབ་སྒོར་གཏོང་བ་ཟེར། འདྲེ་ཤར་སྒོར་གནས་པ་ལ་གླུད་ནུབ་སྒོར་གཏོང་བ་ཟེར་དུས་ཙང་ནས། གདོན་འདྲེ་ཟེར་མི་ལ་གནོད་འཚེ་བྱེད་མཁན་གྱི་གདོན་དང་འདྲེ་དེ་གས་དེ་ཤར་ཕྱོགས་ལ་གནས་ཡོད་དེ། དེ་མེད་པ་བཟོ་ཡ་གི་གླུད་གཏོར་དེ་ནུབ་ཕྱོགས་ལ་ཡ་གཏོང་གི་འདུག་དེ་དང་གཅིག་མཚུངས་རེད་བ་ཟེར། ད་དེའི་དོན་དག་དེ་ལས་ཀ་དེ་དོན་དང་མ་མཚུངས་པ་སྔ་ཕྱི་མ་མཚུངས་པ་ཅིག་ལ་ཡ་སྦྱར་བའི་སྐབས་ལ་ཡ་དེ་འདྲ་ཚིགས་བཅད་དེ་གི་ཁ་རྒྱུན་དེ་བེད་སྤྱོད་གཏོང་གི་རེད་བ། ལས་ཀ་ཅིག་དོན་དང་མ་མཚུངས་པའི་ལས་ཀ་བྱས་པས་ན་ཨ་ནི་དེ་གའི་དེ་རིགས་དེ་གའི་དེ་གི་ཨ་ནི་ད་ལྟ་གཏམ་དཔེ་དེ་བེད་སྤྱོད་གཏོང་གི་རེད་བ། ཨ་ནི་ན་དེ་ལ་ཡ་ནང་བཀྲ་ཤིས་ན་ཕྱི་དོན་འགྲུབ། ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཟེར་ཡ་ཅིག་ནང་བཀྲ་ཤིས་པས་ན་སོ་སོའི་ཁྱིམ་ཚང་ནང་ལ་ཡ་བཀྲ་ཤིས་པོ་དང་འཆམ་མཐུན་མཉམ་གནས་གནས་ཐུབ་མཁན་ཅིག་ཡོད་པས་ན་རང་བཞིན་གྱིས་ཨ་ནི་ཕྱིའི་ལས་ཀ་ག་རེ་བྱས་པས་ན་འགྲུབ་ཀྱི་རེད་བ། ནང་ལ་ཡ་བཀྲ་མ་ཤིས་པས་ན་ཕྱིའི་ལས་ཀ་ག་རེ་བྱས་ན་འགྲུབ་ཀྱི་མ་རེད་བ་ཟེར་ཡ་ད་ག་རང་རེད་བ། འདི་གང་ཟག་སྒེར་ལ་ཡ་བྱས་ན་འགྲིག་གི་རེད་བ། སོ་སོའི་ནང་རྒྱུད་ལ་ཡ་ཅིག་འདོད་ཆགས་ཞེ་སྡང་གཏི་མུག་གི་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་འཁོད་བསྡད་ཡོད་པ་བྱས། ཨ་ནི་ཅིག་གི་ཕྱི་ལ་ཡ་ཕྱག་མཆོད་འབུལ་ག་ཚོད་བྱས་པས་ནས་འདི་ག་ཅིག་གི་དོན་དག་དེ་དམིགས་བསལ་འགྲུབ་ཐུབ་ཡ་ཁག་པོ་རེད་བ། ཆོས་ཀྱི་དོན་དག་དེ། དེ་འདྲ་ཡིན་དུས་ཙང་ནས་ད་གང་ཟག་སྒེར་ལ་སྦྱར་ན་འགྲིག་གི་རེད། ཁྱིམ་ཚང་གཅིག་ནང་ལོགས་ལ་ཡ་སྦྱར་ན་འགྲིག་གི་རེད་བ། ནང་བཀྲ་ཤིས་ན་ཕྱི་དོན་འགྲུབ། ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཟེར་ཡ་བྱས། པ་དེ་ལ་ཡ་སྤང་བདེ་ས་ལ་གླུ་ཨ་ལ་ཐ་ལ་དང་། དགའ་སྡུག་ས་ལ་སློབ་དཔོན་པདྨ་འབྱུང་གནས་ཟེར་ཡ་ཅིག་ང་ནམ་རྒྱུན་ནས་གོ་མྱོང་ཡོད། ཆུང་དུས་ནས། སྤང་བདེ་ས་ལ་ཡ་སྤང་བདེ་བོའི་སྐབས་ལ་ཡ་ཨ་ནི་ཅིག་གཞས་ར་བཏང་གླུ་ར་ལེན་བསྡད་དེ་བྱས་པ་བྱས། ཨ་ནི་དཀའ་ངལ་འཕྲད་པའི་སྐབས་ལ་ཡ་ཨ་ནི་སློབ་དཔོན་པདྨ་འབྱུང་གནས་དང་ཨ་ནི་ཅིག་གུ་རུ་རིན་པོ་ཆེ་ཟེར་ཡ་དང་ད་སོ་སོ་བླ་མ་དྲན་ཡ་དང་སངས་རྒྱས་དྲན་ཡ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། ང་རང་ཚོའི་མིའི་མི་ཚེ་ནང་ལོགས་ལ་ཡ། འཚོ་བ་བཟང་བའི་སྐབས་ལ་ཡ་ཆོས་བྱེད་དམིགས་བསལ་དྲན་གྱི་མ་རེད་བ། དཀའ་ངལ་འཕྲད་པའི་སྐབས་ལ་ཡ་ཨ་ནི་ཅིག་བླ་མ་ལ་ཡ་བསྟེན་ཡ་དང་མོ་ཞུ་ཡ་དང་ཕྱག་མཆོད་འབུལ་བྱེད་ཡ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་སྤང་བདེ་ས་ལ་གླུ་ཨ་ལ་ཐ་ལ་དང་དགའ་སྡུག་ས་ལ་སློབ་དཔོན་པདྨ་འབྱུང་གནས་ཟེར་བྱས་རེད་བ། དེ་ནས་པ་ཚར་བ་བྱས། ཨ་ནི་ཕ་དེ་ལ་ཡ་ཕོ་རབ་གཅིག་གི་བློ་རྩལ་ལས་ཕོ་འབྲིང་གསུམ་གྱི་གྲོས་བསྡུར་དགའ་ཟེར། ཕོ་རབ་གཅིག་གི་བློ་རྩལ་ལས་ཕོ་འབྲིང་གསུམ་གྱི་གྲོས་བསྡུར་དགའ་ཟེར་དུས་ཙང་ནས། མི་ད་དེ་སྐབས་དེ་ལ་ཡ་སྐབས་ཐོག་དེ་ལ་ཡ་ད་དམིགས་བསལ་གྲོས་བྱེད་ཡ་ལས་ཀ་ག་རེ་བརྩམས་པས་ནས་ཡ་ལས་ཀ་ཆེ་འབྲིང་ཆུང་གསུམ་ག་འདྲ་བྱས་པས་ནས་ཡ་གྲོས་བསྡུར་བྱེད་ཡ་དེ་གནད་འགག་ཆེན་པོ་སྐོར་ལ་གསུང་གི་འདུག་བ། ཨ་ནི་གྲོས་བསྡུར་བྱས་པས་ན་དེ་ལ་བརྟེན་ནས་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཨ་ནི་བསམ་ཚུལ་དང་ཨ་ནི་ཅིག་དེ་ཡང་ལས་གཞི་ཆེན་པོ་ག་རེ་ཆེ་ཆུང་ག་རེ་བརྩམས་པས་ནས་དེ་ལ་ཡ་ཕབ་པའི་ཡང་ཅིག་གི་ལག་ལེན་བཏང་སྟངས་ལ་ཡ་ཨ་ནི་ཅིག་ནུས་པ་ཅིག་དང་ཕན་ཡོན་ཅིག་ཡོང་གི་ཡོད་རེད་བ། དེ་འདྲའི་སྐབས་ལ་ཡ་ཕོ་རབ་ཅིག་གི་བློ་རྩལ་ལས་ཕོ་འབྲིང་གསུམ་གྱི་གྲོས་བསྡུར་དགའ་ཟེར་ཡ་ཅིག་བ་དེ་ལ་ཡ་བོང་བུས་མ་བགྲོད་ལམ་འཕྲང་མང་། བོང་བུས་མ་འགྲོ་ས་གི་ལམ་ཁ་དེ་མང་པོ་ཡོད་རེད་ད་ཟེར། བོང་བུས་མ་བགྲོད་ལམ་འཕྲང་མང་ཟེར་བ། དཔེར་ན་ང་རང་ད་དེའི་དོན་དག་དེ་གཅིག་གི་ཤེས་བྱ་གནས་ཚུལ་དེ་གཅིག་ཐོས་པ་ཆུང་ཆུང་གཅིག་གིས་ཨ་ནི་གཅིག་གི་ཐམས་ཅད་རྟོགས་ཐུབ་ཡ་གི་ཡོང་གི་མ་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་དེའི་ཤེས་ཚད་ལ་ཡིན་མིན་ནའི་འདྲ། སོ་སོའི་གི་ནུས་པ་ལ་ཡིན་མིན་ནའི་འདྲ། ལས་ཀ་ག་རེ་བྱས་པ་ཡིན་ནའི་ཨ་ནི་དེ་བོང་བུས་མ་བགྲོད་ལམ་འཕྲང་མང་ཟེར་ཙང་ནས་བོང་བུས་མ་བགྲོད་ས་འགྲོ་མེད་པའི་གི་ལམ་ཁ་དེ་མང་པོ་ཡོད་རེད་ད་ཟེར་བ་ནང་བཞིན་བྱས་ནས་ཨ་ནི་ཅིག་སོ་སོའི་གི་གོ་ཐོས་མ་མྱོང་བའི་གི་གནས་སྟངས་གནས་ཚུལ་ཟེར་ནའི་འདྲ། ད་ཤེས་བྱ་རིག་གནས་ག་རེ་མིན་ནའི་མང་པོ་ཡོད་རེད་ད་ཟེར་གི་དོན་དག་རེད་བ། དེ་ནས་མ་དེ་ལ་ཡ་མི་གོ་བ་ཅན་ལ་ཚིག་གཅིག་དང་རྟ་འགྲོ་བ་ཅན་ལ་ལྕག་གཅིག་ཟེར་ཡ་ཅིག་མི་གོ་བ་ཅན་ལ་ཚིག་གཅིག་བཤད་པ་ཡིན་ནའི་དོན་དག་གོ་གི་རེད་བ། དཔེར་ན་དབང་པོ་རྣོ་པོ་དེ་ཚོ་ལ་ཡ་སངས་རྒྱས་ཀྱིས་ཆོས་གཅིག་ཚིག་གཅིག་གསུངས་པ་དང་དེའི་ལམ་སང་དུ་སྟོང་ཉིད་དོན་རྟོགས་ཟེར་ཡ་གི་དེ་འདྲ་ཡོང་གི་རེད་བ། དབང་པོ་ཐ་མ་དེ་ཚོ་ལ་ཡ་ཨ་ནི་ཅིག་གི་ག་ཚོད་གསུངས་པ་ཡིན་ནའི་དེའི་གི་སྟོང་ཉིད་ཀྱི་དོན་དག་རྟོགས་ཐུབ་ཀྱི་མ་རེད། ཆོས་ཀྱི་གནས་ཚུལ་ངོ་མ་དེ་རྟོགས་ཐུབ་ཀྱི་མ་རེད་ལ། ཨ་ནི་ཅིག་དོན་དེ་གི་དེ་བཤད་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཙང་ནས། རྟ་ཡག་པོ་འགྲོ་མཁན་དེ་ཚོ་ལ་ཡ་ཨ་ནི་ཅིག་ལྕག་ཚན་འདྲ་བོ་ཅིག་གཞུས་པ་ཙམ་གྱིས་རྟ་དེ་གཞུ་འགྲོ་ཐུབ་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ནས་མི་གོ་བ་ཅན་ལ་ཚིག་གཅིག་དང་མི་གོ་བ་ཅན་ལ་ཚིག་གཅིག་དང་རྟ་འགྲོ་བ་ཅན་ལ་ལྕག་གཅིག་ཟེར་ཡ་ཅིག་རེད་བ། མ་དེ་ཚར་བ་བྱས། ཙ་དེ་ལ་ཡ་ཙན་དན་གྱི་གོས་གཡོགས་དང་གོས་ཆེན་གྱི་ཐབས་གཅིག་ཟེར་ཡ་དེ། ད་གོས་ཆེན་དེ་ནམ་རྒྱུན་ཡ་ད་མཆོད་པ་ལ་བཤམས་ཡ་དང་བླ་མ་ལ་ཕུལ་ཡ་གི་དེ་འདྲའི་གི་རྫས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཐབས་གཅིག་བྱས་པ་ཡིན་ན་ཨ་ནི་ཅིག་གི་ ཐབས་ཤེས་བྱས་པ་ཡིན་ན་འདི་རན་པོ་ཡོད་མ་རེད་བ། སྔ་ཕྱི་རན་པོ་ཡོད་མ་རེད་བ། དེ་འདྲ་ཡིན་ཙང་ནི་ཙན་དན་གྱི་གོས་གཡོག་དང་གོས་ཆེན་གྱི་ཐབས་ཤེས། དཔེར་ན་བླ་མ་འདྲ་བོ་ཞིག་དང་ད་ག་ནང་བཞིན་ཅིག་གི་དགེ་རྒན་འདྲ་བོ་ཅིག་ལ་ཡ་དཔེ་ཆ་གད་སྙིགས་ཕྱི་ལོགས་གད་སྙིགས་ཆགས་གད་ཕྱིས་བྱས་ཟེར་ན་ཁོ་གནས་སྟངས་གནས་ཚུལ་འདི་མཐུན་གྱི་མ་རེད་བ། དེ་ནང་བཞིན་རེད་བ། ད་ཚ་དེ་ལ་ཡ་ཚེར་མ་རྣོ་ཡང་བྲག་རི་འབིགས་མི་ཐུབ་ཟེར། ཚེར་མ་རྣོ་ཡང་བྲག་རི་འབིགས་མི་ཐུབ་ཟེར་དུས་ཙང་ནས་ཚེར་མ་དེ་ག་ཚོད་རྣོ་བོ་ཡིན་ན་ཡང་ཁོ་བྲག་རི་དང་རྡོ་དེ་ཚོ་ཡིག་སང་སྤུ་ཐུབ་མ་རེད་བ། ད་ག་ནང་བཞིན་དེ་ཡང་ཅིག་གི་སོ་སོའི་བློ་གི་ནུས་པ་དང་རྩལ་ལ་ཡ་རག་ལས་ཡོད་ས་རེད། དེ་དང་འབྲེལ་ཡོད་ཆགས་བསྡད་ཡོད་ས་རེད། མི་ག་ཚོད་མོ་ག་ཚོད་ཅིག་གི་ཤེས་ཚད་རྣོ་བོ་ཡིན་ན་ཡང་ཡང་ཅིག་གི་ག་རེ་ཟེར་ད་ང་ཚོ་ནམ་རྒྱུན་གང་ལ་སྦྱངས་པ་དེ་ལ་མཁས་ཟེར་བ་ནང་བཞིན་སོ་སོའི་གང་ལ་སྦྱངས་པ་དེ་ལ་ཡ་མཁས་པོ་ཡོད་རེད་མ། ཅིག་གི་དཔེར་ན་ཅིག་གི་ག་རེ་ཟེར་ད་སོ་སོའི་ལས་གནས་ག་འདྲ་ཅིག་ཡིན་ནའི་དེ་ལ་དཔག་པའི་གི་སྐབས་བབ་མཁས་པོ་ཡོད་རེད་མ་གཏོགས་ཅིག་གི་ཅིག་དཔེར་ན་དགེ་རྒན་ཨང་རྩིས་དགེ་རྒན་འདྲ་བོ་ཅིག་ལ་ཡ་ཅིག་ག་རེ་ཟེར་རེད། ཨ་ནི་ཅིག་གི་སྐད་ཡིག་བསླབ་ཟེར་ན་ཡང་དེ་ཅིག་རན་པོ་ཡོད་མ་རེད་བ། དེ་ནང་བཞིན་བྱས་ནས། ཚེར་མ་རྣོ་ཡང་བྲག་རི་འབིགས་མི་ཐུབ་ཟེར། ད་དེ་དེ་མཚུངས་ཀྱི་ཨ་ནི་འགྲེལ་བཤད་ག་བ་ཡིན་ནའི་གོ་བ་ག་བ་ཡིན་ནའི་ལེན་ཆོག་ཆོག་རེད་བ། ལེན་ཆོག་གི་རེད་བ། རྫུན་རྫ་ལ་ཡ། རྫུན་གྱི་རྒྱབ་རྩ་ལྕགས་ཡོད་ཀྱི་ལྕགས་རྐུབ་ཐོས་ཟེར་ཡ་དེ་ད་དེ་གོ་མྱོང་ཡོད་མང་པོ་ཅིག་རྫུན་དེ་ག་ག་ཅིག་གི་ཨ་ནི་ཁོའི་རྒྱབ་རྩ་ལ་ལྕགས་ཡོད་ན་ཡང་མཐའ་མ་དེ་ཨ་ནི་ཅིག་གི་མར་ལྷུང་ཡ་རེད། རྐུབ་ཐོས་ཡ་རེད་ཟེར་བ་ནང་བཞིན་ཅིག་གི་གང་ལྟར་ཅིག་མཐའ་མ་དེ་ཨིན་ཇི་ནང་ལོགས་ལ་ཡ་རྫུན་དེ། རྫུན་འདི་ལ་ཡར་ལངས་ཡས་ཀྱི་རྐང་པ་ཡོད་མ་རེད་ཟེར་བ་ནང་བཞིན་རེད་བ། Lie has no leg to stand upon ཟེར་ཡ་ཞིག་འདུག་བ། དེ་ནང་བཞིན་རེད་བ། རྫུན་འདི་གནས་སྐབས་ཐར་བ་ནི་ཡ་མཐའ་མ་འདི་ལ་ཡ་ཨ་ནི་ཅིག་གི་ཟག་འགྲོ་ཡ་རེད། ཕོངས་འགྲོ་ཡ་རེད། མེད་པ་ཆགས་ཡ་ཅིག་རེད་བ། ད་ཝ་འདི་ལ་ཡ་ཝ་མོ་གཡོ་སྒྱུ་མཁས་ཀྱང་རྔོན་པའི་རྙི་ནས་མི་ཐར་ཟེར་ཡ་ཅིག་ཝ་མོ་ཟེར་ཡ་སེམས་ཅན་འདི་གཡོ་སྒྱུ་མཁས་པོ་ཡིན་ན་ཡང་དཔེ་ཅིག་ཐབས་ཇུས་འདྲ་བོ་ཅིག་མཁས་པོ་ཡོད་ན་ཡང་རྔོན་པ་ཁོ་རི་དྭགས་རྒྱག་མཁན་གྱི་རྔོན་པ་དེ་གི་ཨ་ནི་ཅིག་གི་ད་རྙི་ཟེར་ཡ་ཁོ་ཡི་ར་བ་དེ་ནི་ཡ་འཛིན་བཟུང་བྱེད་ཡ་གི་ར་བ་ཟེར་ནའི་འདྲ་དེ་དཔེ་ཅིག་ཐག་པ་ཟེར་ནའི་འདྲ་ག་རེ་མིན་ནའི་དེ་ནི་ཡ་ཐར་ཡ་ཐར་ཐུབ་མ་རེད་ད་ཟེར་ཡ་ཅིག་ནམ་རྒྱུན་ང་ཚོ་རྐུན་མ་དེ་ག་ཚོད་སྤྱང་པོ་ཡོད་ནའི་དེ་ལས་ཉེན་རྟོག་པ་དེ་དེ་ལས་སྤྱང་གི་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ནང་བཞིན་རེད་བ། ཞ་དེ་ལ་ཡ་བཞོན་པའི་ཤེད་ལས་རྒྱལ་པོའི་ཇུས་ཟབ་ཟེར་ཡ་ཅིག་བཞོན་པའི་ཤེད་ལས་རྒྱལ་པོའི་ཇུས་ཟབ་ཟེར་བའི་སྐབས་ལ་ཡ། ད་མི་གཞོན་པའི་གི་ཨ་ནི་ཅིག་གི་བློ་དང་ནུས་པ་ག་རེ་བྱས་པ་ནི་ཡང་དེ་ལ་ཡ་རྒན་པོའི་གི་ཨ་ནི་མི་རྒན་པ་གི་ཨ་ནི་ཅིག་ཇུས་དེ་གི་དེ་སི་ཀིལ་ཟེར་གི་རེད་བ། ནུས་པ་དེ་ཟབ་གི་རེད་ད་ཟེར་ཡ་ཅིག་ཟབ་གི་རེད་ཟེར། ད་དེ་ད་ཁོས་ཅིག་གི་ཉམས་མྱོང་དང་འབྲེལ་བའི་གི་སྐད་ཆ་ཡོད་རེད་བ། མི་ཆུང་ཆུང་མི་གཞོན་པ་དེ་གི་དེ་ག་ཚོད་ཅིག་གི་ནུས་པ་འདྲ་བོ་ཅིག་ག་ཚོད་ཆེན་པོ་ཡོད་པ་ནི་ཡང་ཁོས་གི་མི་རྒན་པ་གི་ཨ་ནི་ཅིག་ཐབས་ཇུས་དང་ཁོས་གི་བློ་རྩལ་ཟེར་ནའི་འདྲ། དེ་ཟབ་གི་རེད་ད། ཡག་ག་ཡོད་རེད་ད་ཟེར་ཡ་དེ་ཞུ་བ། ཟ་དེ་ལ་ཡ་གཟིག་ཚང་སྒོ་འགྲམ་གླ་བའི་འཕག་འཚག་ཟེར་བའི་སྐབས་ལ་ཡ། གཟིག་ཚང་སྒོ་འགྲམ་གླ་བའི་འཕག་འཚག་ཟེར་བའི་སྐབས་ལ། གླ་བ་ཟེར་གི་ད་རི་དྭགས་དེ། གཟིག་ཚང་གི་འགྲམ་ལ་ཡ་ཨ་ནི་འཕག་འཚག་རུ་ཞུ་རྒྱབ། རྒྱབ་པའི་གི་དོན་དག་རུ་ཞུ་བ། ད་འདི་གང་ལྟར་ཅིག་གི་བློ་ཁོག་མེད་ན་ཡང་བློ་ཁོག་ཡོད་མདོག་གི་རྣམ་པ་སྟོན་རྒྱུ་ཅིག་ཡོད་རེད་བ། མི་ཁ་ཤས་ཅིག་གིས་བྱེད་ཐུབ་པའི་གང་ཡང་ཡོད་མ་རེད་དེ་ཨ་ནི་སྐད་ཆ་མང་པོ་བཤད་བྱས་བསྡད་ཡ་ཅིག་ཡོད་རེད་བ། འོ་དེ་འདྲའི་སྐབས་ལ་གཟིག་ཚང་དེ་འདྲའི་སྐབས་ལ་ཡ་སྦྱར་ཡ་དཔེ་ཅིག་རེད་དོ་བ། གཟིག་ཚང་སྒོ་འགྲམ་ལ་ཡ་གླ་བའི་འཕག་འཚག་རྒྱབ་པ་ནང་བཞིན་རེད་ཟེར་ཡ་བྱུང་གི་རེད་བ། རྒྱབ་རྒྱུ་ཡོད་མ་རེད་ད་ཟེར་ཡ་རོ་ཞིག་རེད། ཨ་ནི་འ་དེ་ལ་ཡ་འུ་ཐུག་ཁྱི་རྒན་རྒྱང་ལ་མཆོངས་ཟེར། འུ་ཐུག་པའི་ཁྱི་རྒན་འདི་ཨ་ནི་རྒྱང་ལ་མཆོང་གི་འདུག་ཟེར། རྒྱང་ལ་མཆོང་བས་ན་སོ་སོའི་གི་རྡོ་གི་རྒྱང་འདི་ལ་ཡ་ག་བ་མཆོང་བས་ན་སོ་སོ་ལ་གནོད་ཡ་མ་ཅིག་ཨ་ནི་སོ་སོའི་གར་ཕན་ཐོགས་ཡ་ག་གེ་ཡོད་མ་རེད་པ། ལུས་ལ་གནོད་ཡ་རོ་ཞིག་འུ་ཐུག་པའི་ཁྱི་རྒན་འདི་ཁྱི་རྒན་པོ་འདི་ཨ་ནི་ཅིག་གི་རྒྱང་ལ་ཡ་མཆོང་དགོས་ཟེར་ཡ་ཚེ་ད་མི་དཀའ་ངལ་འཕྲད་པའི་སྐབས་ལ་ཡ་ཨ་ནི་ཅིག་གི་སོ་སོ་མེད་པ་བཟོ་ཡ་གི་གནས་སྟངས་ཡོང་གི་ཡོད་རེད་པ། འོ་དེ་འདྲའི་ནང་བཞིན་བྱེད་རྒྱུ་ཡོད་མ་རེད་ཟེར་ཡ་རེད། འདི་དང་གཅིག་མཚུངས་རེད་པ་ཟེར་ཡ་རེད་བྱུང་གི་རེད་པ། ཨ་ནི་ཡ་དེ་ལ་ཡ་གཡག་ཞ་རའི་རྩྭ་ཟ་བ་ལྟར་ཟེར། གཡག་ཞ་རའི་རྩྭ་ཟ་བ་ལྟར་ཟེར་བའི་སྐབས་ལ་ཡ་ད་གཡག་ཞ་རའི་རྩྭ་ཟ་བའི་སྐབས་ལ་ཡ་ཁོ་རོབ་སུ་རོབ་སུ་ས་ཆ་ཚང་མ་ལ་ཡ་ཟ་འགྲོ་གི་རེད་པ། གཅིག་ལ་ཡང་དེ་ནི་ཟ་གི་མ་རེད་པ། དེ་ནང་བཞིན་གྱི་ནི་ད་ཐོས་རྒྱ་མཐོང་རྒྱ་ཆུང་ཆུང་ཡོད་པའི་སྐོར་དེ་སྐབས་ལ་ཡ་དཔེ་དེ་ག་སྦྱར་གི་འདུག་བ། ཐོས་རྒྱ་མཐོང་རྒྱ་ཆུང་ཆུང་ཡོད་པ་བྱས་ཨ་ནི་དེ་འགྲེལ་བཤད་དེ་སྔ་ཕྱི་མགོ་ཡག་པོ་མ་ཚོས་པ་བྱས་གོང་འོག་དེ་ག་དེ་ཡག་པོ་ཅིག་སྒྲིག་མ་ཐུབ། གོ་རིམ་སྒྲིག་མ་ཐུབ། ཨ་ནི་གང་བྱུང་མང་བྱུང་བཤད་བསྡད་ཡ་དེ་ལ་སྐབས་ལ་ཡ་ཨ་ནི་དཔེ་དེ་སྦྱར་གི་འདུག་བ། ར་དེ་ལ་ཡ་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས་ཟེར་ཡ་རེད་བ། རེ་བ་དེ་ག་དུས་ནས་བཟང་ས་ནས་རྒྱག་དགོས་རེད། གྲ་སྒྲིག་སྡུག་ས་ནས་བྱེད་དགོས་རེད་རེད་བ། འོ་དེ་འདྲ་བྱས་ཏེ་འདི་ནམ་རྒྱུན་མང་པོ་སྦྱར་གི་རེད་བ། ཨ་ནི་ལ་དེ་ལ་ཡ་ལག་པ་ལ་ཡ་ལག་པར་ཤ་ཡོད་ན་ནམ་མཁར་བྱ་འཁོར་ཟེར་ཡ་ཅིག་ལག་པ་ལ་ཡ་སོ་སོའི་ལག་པ་ལ་ཡ་ཤ་ཡོད་པས་ན་ནམ་མཁའ་ལ་ཡ་བྱ་འཁོར་གི་རེད་ཟེར་ཡ་ཅིག་ད་སོ་སོའི་ལ་ཡ་རྒྱུ་ནོར་ལོངས་སྤྱོད་ཟེར་ནའི་འདྲ། ཨ་ནི་ཤེས་བྱ་ཡོན་ཏན་ག་རེ་ཡོད་པས་ན་ཡང་འདི་མི་རང་བཞིན་འཁོར་གི་རེད་བ། ནམ་རྒྱུན་ས་སྐྱ་ལེགས་བཤད་ནང་གསུངས་པ་ནང་བཞིན་དྲི་ལྡན་མེ་ཏོག་རྒྱང་ནས་ཡང་། བུང་བ་མགྲིན་གྱི་ཚོགས་བཞིན་འཁོར་ཟེར་ཡག་གི་དཔེ་ཅིག་ཡོད་རེད་བ། འོ་དེ་ནང་བཞིན་རེད། དེ་ནས་ཤ་དེ་ལ་ཡ་ཤིག་གསོད་པ་ལ་ཡ་སྟ་རེ་འཕྱར་མི་དགོས་ཟེར་ཡ། ཤིག་གསོད་པར་ཤིག་ཟེར་ཡ་དེ་ད་ང་ཚོ་མགོ་ལ་ཡ་སྐྲ་ལ་གོན་ཡ་གི་ཨ་ནི་སྲོག་ཆགས་ཆུང་ཆུང་དེ་རེད་བ། དེ་ཟེར་ཡ་ལ་ཡིན་གཅིག་མིན་གཅིག་གྲི་དང་སྟ་རེ་འཁྱེར་དགོས་ཡ་གལ་གལ་ཡོད་མ་རེད་བ། དེ་འདྲའི་སྐབས་ལ་ཡ་ཤིག་གསོད་པ་ལ་ཡ་སྟ་རེ་འཕྱར་དགོས་ཡ་ཡོད་མ་རེད་ཟེར་ཡ་རེད། ད་ང་ཚོ་ནམ་རྒྱུན་ལས་ཀ་ཆུང་ཆུང་བྱེད་པའི་སྐབས་ལ་ཡ་ཨ་ནི་ཅིག་གྲ་སྒྲིག་རྒྱ་ཆེན་པོ་དེ་འདྲ་བྱེད་དགོས་ཡ་ཟེར་ཡོད་མ་རེད་བ། ད་དེར་དེ་མཚུངས་ཀྱི་ཨ་ནི་ཅིག་རིགས་འགྲེ་རིགས་ག་བ་ནས་རིགས་འགྲེ་བྱེད་ཆོག་གི་རེད་བ། ག་བ་ནས་རིགས་པ་བཏང་ཆོག་གི་རེད་བ། ཤིག་གསོད་པར་སྟ་རེ་འཕྱར་མི་དགོས་ཟེར། ཁ་རྒྱུན་སྙིང་རྗེ་པོ་འདུག་བ། ས་དེ་ལ་ཡ་ད་ས་དེ་ལ་གསེར་ས་འོག་ལ་ཡོད་ཀྱང་འོད་ནམ་མཁར་ཁྱབ་ཟེར་ཡ་ཅིག་གསེར་ཟེར་ཡ་དེ་ས་འོག་ལ་ཡོད་ན་ཡང་འོད་དེ་ནམ་མཁའ་ལ་ཁྱབ་ཀྱི་རེད་ཟེར་ཡ། ད་དེ་ཡོད་མེད་མི་ཤེས་དེ་ཡིན་ན་ཡང་གང་ལྟར་ཅིག་ཤེས་བྱ་ཡོན་ཏན་ཟེར་ནའི་འདྲ་ནོར་ལོངས་སྤྱོད་ཡོད་ན་ཟེར་གཏམ་སྙན་གྲགས་དེ་ཡོད་ཡོད་ཚར་དུས་ཙ་ནས་ཨ་ནི་ཐག་རིང་པོ་ག་ཚོད་གནས་པ་ཡིན་ན་ཡང་ཁོའི་གི་སྙན་གྲགས་དེ་ཕྱོགས་ཡོངས་ལ་ཁྱབ་ཀྱི་རེད་ཟེར་ཡ་དོན་དག་རེད་བ། ཧ་ཟེར་ཡ་དེ་ཧ་ཅང་སྤྱང་དྲགས་ན་ཞྭ་མོའི་ལྷགས་པས་ཁྱེར་ཡོང་ཟེར་ཡ་བརྗོད་ཀྱི་འདུག་བ། ཞེ་པོ་ཅིག་མགོ་བདེ་པོ་དང་སྤྱང་པོ་ཞེ་པོ་ཅིག་འཁྲབ་པ་ཡིན་ན་ཡང་ཨ་ནི་ཅིག་སོ་སོའི་གི་ཞྭ་མོ་འདི་སོ་སོ་ག་པར་ཡོད་མེད་ཧ་མི་གོ། དེ་འདྲ་ཅིག་ལྷགས་པས་ཁྱེར་འགྲོ་ཡ་གི་གནས་ཚུལ་ཆགས་ཀྱི་རེད་ཟེར་ཡ་བརྗོད་ཀྱི་འདུག་བ། ད་འདི་སྐབས་ལ་ཡ་མགོ་བདེ་པོ་སྐབས་ལ་ཡ་མི་ཁ་ཤས་མགོ་བདེ་པོ་ཞེ་པོ་བྱས་ཨ་ནི་ཞེ་པོ་ཅིག་མགོ་བདེ་དྲན་དྲན་སྐུལ་མང་པོ་ཞེ་པོ་བྱས་ཨ་ནི་ཅིག་གི་མཐའ་མ་འདི་ལ་ཡ་ཨ་ནི་ཅིག་གི་སོ་སོའི་ཕོངས་ཨ་ནི་སོ་སོའི་གི་ཨ་ནི་ཅིག་གི་ག་རེ་ཟེར་དགོས་ད་འདི་ཡ། ཅིག་སོ་སོའི་ཕོངས་འགྲོ་ཡ་གི་གནས་ཚུལ་ཆགས་འགྲོ་གི་འདི་འདྲ་མང་པོ་ཡོང་གི་ཡོད་རེད་བ། མགོ་བདེ་འཁྲབ་བྱས་རེད་བ། ད་ཨ་དེ་ལ་ཡ་ཨ་དེ་ལ་ཡ་མཐའ་མ་ཨ་དེ་ལ་ཡ་ཨ་གསར་རྟ་ལས་མགྱོགས་པ། གཞུ་གུ་ལུག་ལས་ཐུང་བ། ཡང་ན་མཇུག་མ་ལུག་ལས་ཐུང་བ། ཨ་གསར་རྟ་ལས་མགྱོགས་པ། གཞུ་གུ་ལུག་ལས་ཐུང་བ་ཟེར་ནའི་འདྲ། ཨ་གསར་རྟ་ལས་མགྱོགས་པ། མཇུག་མ་ལུག་ལས་ཐུང་བ་ཟེར། ད་འདི་ང་ཚོ་ནམ་རྒྱུན་ཡོང་གི་འདུག་བ། མི་གསར་པ་ཞིག་འཕྲད་པའི་སྐབས་ལ་ཡ་ཨ་ནི་ཅིག་ཞེ་པོ་ཅིག་ངོ་ཤེས་ཀྱི་ཡོད་པའི་གི་རྣམ་པར་སྟོན། ཉི་མ་ཁ་ཤས་རྗེས་ལ་ཡ་དེ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྤྲོ་བ་ཟེར་ནའི་འདྲ་དེ་ལ་ཡ་འབྲེལ་བ་དམིགས་བསལ་མ་བྱེད་ཡ་དང་དེ་འདྲ་ཡོང་གི་འདུག་བ། ད་དེ་མཚུངས་རེད། ང་རང་ཚོ་ཅ་ལག་གསར་པ་ཅིག་བྱུང་བའི་སྐབས་ལ་ཡ་ཉི་མ་གཅིག་གཉིས་ཅིག་ཞེ་པོ་ཅིག་གི་ཨ་ནི་དེ་ལ་ཡ་ལྟ་རྟོག་རོགས་ཞེ་པོ་བྱས། ཉི་མ་ཁ་ཤས་རྗེས་ལ་ཡ་དེ་ཡ་སྣང་མེད་བཏང་སྟེ་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཨ་གསར་རྟ་ལས་མགྱོགས་པ་དང་གཞུ་གུ་མཇུག་མ་ལུག་ལས་ཐུང་བ་བྱེད་ཀྱི་ཡོད་མ་རེད་ཟེར་ཡ་དེ་འདྲ་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་ད་ད་ལྟ་ངས་ཀ་ནས་ཨ་བར་དུ་གཏམ་དཔེ་སོ་སོས་གང་ཤེས་པ་ཅིག་ཕྱོགས་བསྡུས་བྱས་པ་ཅིག་འདུག་ཞུས་བཞག་ཡོད། སྤྱིར་བཏང་ནས་གཏམ་དཔེ་ད་ང་རང་ཚོ་བོད་པའི་ནང་ཆ་མཚོན་པ་ན་གཏམ་དཔེ་མང་པོ་ཞེ་པོ་ཅིག་རེད། ཨ་ནི་ཡུལ་ལུང་སོ་སོའི་ནང་ལོགས་ལ་ཡ་ཨ་ནི་གཏམ་དཔེ་བཤད་སྟངས་མ་འདྲ་མ་འདྲ་དེ་འདྲ་ཡོད་བསྡད་པ་རེད། ཨ་ནི་ལྷག་པར་དུ་ང་ཚོ་མི་རབས་རྒན་པའི་རྣམ་པའི་གི་བཀའ་མོལ་ནང་ལ་ཡ་ཨ་ནི་ཅིག་གཏམ་དཔེ་དེ་གི་དེ་བེད་སྤྱོད་མང་པོ་ཞེ་པོ་ཅིག་བཏང་གི་རེད་བ། དེ་འདྲ་ཡིན་དུས་ཙང་ནས་ང་ཚོ་གཞོན་སྐྱེས་ནང་ལོགས་ལ་ཡ་དམིགས་བསལ་གྱི་གཏམ་དཔེ་གི་ཨ་ནི་གོ་བ་དེ་ཨ་ནི་རྒན་པའི་གི་གཏམ་དཔེ་བེད་སྤྱོད་བཏང་བའི་སྐབས་ལ་དེའི་གོ་བ་དེ་ལེན་མ་ཐུབ། དེ་འདྲའི་སྐབས་ལ་ཡ་ད་གང་ལྟར་ཉམས་ཆག་དེ་འགྲོ་བསྡད་པའི་སྐབས་ལ་ཡ་ངས་དེ་རིང་དེ་ཡ་སོ་སོའི་ད་དེ་སླེབས་ཞོར་དུ་ད་དེ་རིང་གུང་སེང་དང་སྟབས་བསྟུན་ཨ་ནི་གནམ་གཤིས་ཡག་པོ་བྱས་ཏེ་རླུང་ཞེ་པོ་ཅིག་རྒྱག་གི་འདུག་ཡིན་ན་ཡང་ང་དེ་ཡ་རླུང་ལ་ཡ་མ་འཛེམ་པ་བྱས་ང་དེ་རིང་དེ་ཡ་ཞུ་ཡ་འབད་བརྩོན་འགྲོ་ཞུས་ཡིན། རྣམ་པ་ལྷན་རྒྱས་དེ་ལ་ཡ་ཕན་ཐོགས་ཡོང་ཡ་གི་རེ་བ་ཞུ་གི་ཡོད། རྣམ་པ་ལྷན་རྒྱས་ཚང་མ་ལོ་ས་ཕྱོགས་གང་དུ་བཞུགས་པ་ཡིན་ནའི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ་ཡ་དང་། ཨ་ནི་འཕྲལ་ཕུགས་རྒྱང་གསུམ་གྱི་མི་ཚེ་ནང་ལོགས་ལ་ཡ་དམིགས་ཡུལ་ག་རེ་ཡོད་པ་ཡིན་ནའི་འདི་གའི་ཚང་མ་ལོ་མགྱོགས་པོ་འགྲུབ་ཐུབ་ཡ་སྨོན་ལམ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས།